ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་འདི་འདི་ཡིན་ཏེ། བྱིའུ་ཆུང་ཆུང་ཟེར་བ། ཨ་ནི་འདི་ཡང་ད་ལྟ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱིས་པར་སྐྲུན་དང་འགྲེམས་སྤེལ་ཞུས་པ་ཞིག་རེད། ཨ་ནི་ང་ཚོ་ཚང་མ་མཉམ་དུ་གཟིགས་དོ་ར་བ། ཉི་མ་གཅིག་མཁའ་འགྲོ་དང་མཚོ་མོས་བྱིའུ་ཞིག་གི་སྐད་གོ་བ་རེད། དེ། ཁོ་ཚོ་གཉིས་སྐད་ཉན་ང་ཅུ་ཅུ་ལ་ཡིན་ཟེར། འདི་ག་རེ་འདི་གཙོ་བོ་འདི་ག་རེ། ད་འདི་ལ་ཁྱེད་ཚོ་གཉིས་ཡིན་ཟེར་གང་བྱུང་མང་བྱུང་བྲིས་བཞག་དེ་ཅོག་ཁོ་གཉིས་ཀྱིས་ཆ་གབ་སྒང་ལ་བྱིའུ་ཆུང་ཆུང་ཞིག་མཐོང་བ་རེད། དེ། བྱིའུ་ཆུང་ཆུང་ཅིག་བྱིའུ་སྙིང་རྗེ་ལ། བྱིའུ་དེ་མིང་ཤེས་ཀྱི། བྱིའུ་དེ་ཞེད་སྣང་བྱེད་ཀྱི་ཡོད་པ་རེད། ཞེད་པོ་རེད་བྱིའུ། ཨོ་ཁོང་ཚོ་ལ་ཞེད་དོ། ཞི་མི་ཨ་ནུས་བྱིའུ་ཆུང་ཆུང་ལ་ལྟ་བསྡད་པ་མཚོ་མོས་མཐོང་བ་རེད། མ་རེད་ཤག་བྱིའུ་དེ་སུ་ལ་ཞེད་དོ། ཞི་མི་ལ། ཕལ་ཆེར་ན་ཞི་མི་ལྟ་བསྡད་དོ་ཨ། མཁའ་འགྲོས་ཨ་ནུ་ཁང་པའི་ཕྱི་ལ་བཏོན་པ་རེད། མཁའ་འགྲོ་བྱིའུ་ཆུང་ཆུང་དེའི་འགྲམ་ལ་ཕྱིན་པ་རེད། བྱིའུ་ཆུང་ཆུང་དེ་སྒེའུ་ཁུང་ཡོད་སར་འཕུར་བ་རེད། དེ་འཕུར་འགྲོ་དེ། ཙིའུ་ཙིའུ་ལ། དེ་སྡུག་པོ་དང་འདྲ་བི་ད། གཤོག་པ་བུད་དོ་ཨ། མཚོ་མོས་བྱིའུ་ཆུང་ཆུང་དེ་འཇུ་རྩིས་བྱས་པ་རེད། མོས་བྱིའུ་ཆུང་ཆུང་དེ་ག་ལེར་འཇུས་པ་རེད། འཇུས་དང་ཨེ་འདྲ་ཨེ་འདྲ་བྱས་ནས། ཨེ་འདྲ་འཇུ་དགོས་རེད། ཨ་ལེ། བྱིའུ་ཆུང་ཆུང་དེས་མཚོ་མོ་ལ་མཆུ་ཏོ་བཙུགས་པ་རེད། ཙིའུ་ཙིའུ་ལབ་ནས་མཆུ་ཏོ་བཙུགས་འདུག་ཨ། མཁའ་འགྲོས་བྱིའུ་ཆུང་ཆུང་དེ་ལ་འབྲས་ཏོག་ཙམ་ཁྱེར་ཡོང་བ་རེད། ག་རེ་ཁྱེར་སླེབས་འདུག་འབྲས་ཏོག་ཙམ། བྱིའུ་ཆུང་ཆུང་དེས་འབྲས་མ་ཟོས་པ་རེད། མཚོ་མོས་སྒེའུ་ཁུང་ཕྱེ་བ་རེད། མཚོ་མོ་ག་རེ་བྱས་རེད། སྒེའུ་ཁུང་ཕྱེ་འདུག་ཨ། ཨ་ནི་སྒེའུ་ཁུང་མཚོ་མོ་ལབ་ན་ག་རེ། མཚོ་མོ་ལབ་ན་མོ་མིང་། བྱིའུ་དེ་ག་རེ་བྱས་རེད། བྱིའུ་ཆུང་ཆུང་དེ་སྒེའུ་ཁུང་ནས་ཕྱི་ལ་འཕུར་བ་རེད། སྒེའུ་ཁུང་ནས་འཕུར་འགྲོ་འདུག་ཨ། བྱིའུ་ཆུང་ཆུང་དེ་སྐད་ཅིར་ཅིར་ཅིར་བརྒྱབ་པ་རེད། ཨ་ལས་ཅིའུ་ཅིའུ་ལབ་པ་རེད། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མ་གི་དཔེ་ཀློག་ནང་མཇལ་ཡོང་། Bye bye. Bye bye.